ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་5པའི་ཚེས་26རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། དེ་རིང་འཛམ་གླིང་སྟེང་དུ་ཆེས་ཆེ་བའི་དམངས་གཙོའི་རྒྱལ་ཁབ་རྒྱ་གར་གྱི་སྲིད་བློན་གྱི་དམ་བཅའ་འབུལ་བཞེས་མཛད་ཡོད་པ་རེད། རྒྱ་གར་གྱི་BJPཆབ་སྲིད་ཚོགས་པའི་འགོ་ཁྲིད་སྐུ་ཞབས་ནཱ་རེན་དཱ་ར་མོ་དིས་རྒྱ་གར་གྱི་སྲིད་བློན་ལ་འདེམས་ཐོན་བྱུང་ནས། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་དུ་རྒྱ་གར་གྱི་གཞུང་མང་གཉིས་ཀྱི་མདུན་ནས་སྲིད་བློན་གྱི་དམ་བཅའ་འབུལ་བཞེས་མཛད་ཡོད་པ་དང་། རྒྱལ་ཁབ་ཕྱི་ནང་གི་མི་སྣ་མང་པོ་གཞུང་འབྲེལ་གྱིས་གདན་འདྲེན་བྱས་ཡོད་པ་རེད། ཐེངས་འདིར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བ་བློ་བཟང་སེང་གེ་ཡང་གདན་འདྲེན་བྱས་ཡོད་ལ། འདི་ནི་རྒྱ་གར་གཞུང་གིས་བོད་ཀྱི་སྲིད་སྐྱོང་བ་ཞིག་རྒྱ་གར་གྱི་སྲིད་བློན་དམ་འབུལ་ལ་གདན་འདྲེན་བྱས་པ་ཐོག་མ་དེ་ཆགས་ཡོད་པ་རེད། དེ་རིང་ཨ་རིའི་དམག་གི་དུས་ཆེན་ཡིན་པ་དང་། དུས་ཆེན་གྱི་གུང་སེང་སྐབས་འདིར་ཨ་རིའི་སྲིད་འཛིན་ཨོ་བྷ་མ་ཨ་ཧྥུ་ག་ནི་སི་ཐན་དུ་ཡོད་པའི་ཨ་རིའི་དམག་དཔུང་ལ་འཚམས་འདྲི་བྱས་པར་གསལ་བསྒྲགས་གང་ཡང་མེད་པའི་སྒོ་ནས་གློ་བུར་དུ་ཕེབས་ཡོད་པ་རེད། སྲིད་འཛིན་ཨོ་བྷ་མས་ཁ་སང་རེས་གཟའ་ཉི་མའི་ཉིན་ཨ་ཧྥུ་ག་ནི་སི་ཐན་དུ་ཡོད་པའི་ཨ་རིའི་མཁའ་དམག་གི་ལྟེ་གནས་འདིར་གཏམ་བཤད་བྱས་ཏེ། དམག་མི་ཡོངས་ལ་ཐུགས་རྗེ་ཆེ་ཞུས་ཡོད་པ་དང་། ད་དུང་སྲིད་འཛིན་ཨོ་བྷ་མས་བཤད་པ་ཡིན་ན། ཨ་ཧྥུ་ག་ནི་སི་ཐན་གྱི་སྲིད་འཛིན་གསར་བ་འོས་འདེམས་བྱས་རྗེས། ཨ་རི་དང་ཨ་ཧྥུ་ག་ནི་སི་ཐན་གཉིས་ཀྱི་བདེ་སྲུང་གི་སྐོར་ལ་ཆིངས་ཡིག་ཞིག་འཇོག་ཐུབ་པའི་རེ་བ་ཡོད་ཅེས་བཤད་ཡོད་པ་མ་ཟད། ང་ཚོས་ཨ་ཧྥུ་ག་ནི་སི་ཐན་གྱི་འོས་འདེམས་དང་པོ་དེ་དངོས་སུ་མཐོང་མྱོང་ཡོད་ལ། ངས་ཀྱང་མགྱོགས་པོར་དམག་དཔུང་གི་འཕོ་འགྱུར་དང་མ་འོངས་པའི་དོ་དམ་སྐོར་གྱི་ལས་དོན་ཁ་ཤས་ཤིག་ཐག་གཅོད་བྱས་ཏེ་ཁྱབ་བསྒྲགས་བྱ་འཆར་ཡོད་ཅེས་བཤད་ཡོད་པ་མ་ཟད། མཐའ་མའི་ཐག་གཅོད་མ་བྱས་གོང་ལ་ངས་ལས་དོན་དེ་དག་ལ་ཐད་ཀར་རྟོག་དཔྱོད་བྱ་རྒྱུར་གལ་ཆེན་བརྩིས་ཡོད་ཅེས་བཤད་ཡོད་པ་རེད། འཆར་གཞི་ལྟར་ན། ལོ་འདིའི་ལོ་མཇུག་ཏུ་ཨ་ཧྥུ་ག་ནི་སི་ཐན་དུ་ཡོད་པའི་རྒྱལ་སྤྱིའི་དམག་དཔུང་ཕྱིར་འཐེན་བྱེད་འཆར་ཡོད་པ་རེད། འོན་ཀྱང་ཨ་ཧྥུ་ག་ནི་སི་ཐན་གྱི་བདེ་སྲུང་ཚན་པའི་མོས་མཐུན་ཡོད་ན། རྒྱལ་སྤྱིའི་དམག་དཔུང་ཉུང་ཤས་ཤིག་མུ་མཐུད་དུ་ཨ་ཧྥུ་ག་ནི་སི་ཐན་དུ་གནས་སྡོད་བྱེད་རྒྱུ་ཡིན་པ་མ་ཟད། དམག་མིའི་སྦྱོང་བརྡར་དང་སློབ་སྟོན་པའི་ཚུལ་དུ་གནས་རྒྱུ་ཡིན་འདུག། བོད་ནང་གི་གནས་ཚུལ་ཞིག་ལ། རེས་གཟའ་སྤེན་པའི་ཉིན་རྔ་བ་ཁྱུང་མཆུ་རྫོང་ནས་རྒྱ་ནག་གཞུང་གིས་བོད་ཀྱི་སྒྱུ་རྩལ་པ་དགེ་བྷེ་འཛིན་བཟུང་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་ཐོན་འདུག། རེས་གཟའ་སྤེན་པའི་ཉིན་ཏེ་སྤྱི་ཚེས་24འི་དགོང་མོ་རྔ་བ་ཁྱུང་མཆུ་རྫོང་དུ་སྒྲ་སྙན་རྡུང་ལེན་གྱི་དགོང་ཚོགས་ཤིག་ཚོགས་ཡོད་པ་དང་། དགོང་ཚོགས་དེར་བོད་ཀྱི་གླུ་བ་གླུ་མ་གྲགས་ཅན་ཁག་ཅིག་གདན་འདྲེན་བྱས་ནས། རིག་རྩལ་དགོང་ཚོགས་ཤིག་ཚོགས་ཡོད་པ་དང་། དགོང་ཚོགས་དེའི་སྟེང་དུ་མི་མང་གིས་དགེ་བྷེ་ལ་དགའ་བསུ་ཆེན་པོ་ཐོབ་འདུག། དགོང་ཚོགས་གྲོལ་མ་ཐག་ཏུ་འབར་ཁམས་ཀྱི་ཉེན་རྟོག་པ་ཡོང་ནས་དགེ་བྷེ་འཛིན་བཟུང་བྱས་འདུག། སྐབས་དེར་ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་གང་ཡང་གསལ་བོར་མ་ཤེས་ཀྱང་། གནས་ཚུལ་མཁོ་སྤྲོད་པས་བཤད་པ་ལྟར་ན། དགེ་བྷེ་ཡིས་རྨ་ཁ་མེད་པའི་ན་ཟུག་དང་། ང་ཡོང་གི་ཡོད་ཟེར་བའི་གླུ་གཞས་མཚོན་པའི་བོད་ཀྱི་བདེ་སྡུག་དང་སྐད་ཡིག་སྲུང་སྐྱོབ་ཀྱི་གླུ་གཞས་ཁ་ཤས་ཤིག་བཏང་ཡོད་པ་དེ་ཚོ་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཉེས་པ་ལ་བརྩིས་ཡོད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། རེས་གཟའ་སྤེན་པའི་ཉིན། དེང་སྐབས་བོད་རང་སྐྱོང་ལྗོངས་ཆབ་མདོའི་ཁོངས་སུ་གཏོགས་པའི་འཇོ་མདའ་རྫོང་དུ་ཡོད་པའི་གཏེར་ལས་བཟོ་གྲྭ་ཞིག་ལ་མེ་སྐྱོན་ཚབས་ཆེན་བྱུང་འདུག། གནས་ཚུལ་མཁོ་སྤྲོད་པས་བཤད་པ་ཡིན་ན། སྤྱི་ཚེས་24ཉིན་འཇོ་མདའ་གཡུ་ལུང་དུ་ཡོད་པའི་གཏེར་ལས་བཟོ་གྲྭ་དེ་ལ་མེ་སྐྱོན་ཚབས་ཆེན་བྱུང་ནས། བཟོ་གྲྭ་ཡོངས་སུ་མེར་ཚིག་ཡོད་པ་རེད། མེ་སྐྱོན་གྱི་སྐབས་སུ་ཤི་རྨས་ཀྱི་གནས་ཚུལ་གང་ཡང་བྱུང་མེད་པའི་འགྲེལ་བཤད་བརྒྱབ་འདུག། འོན་ཀྱང་། བཟོ་གྲྭ་དེའི་གད་སྙིགས་ཀྱི་རྐྱེན་གྱིས་ཁོར་ཡུག་ལ་གནོད་པ་ཚབས་ཆེན་བཟོས་ཡོད་པའི་འགྲེལ་བཤད་བརྒྱབ་འདུག། རྒྱ་ནག་ཏུ་ཡོད་པའི་གནས་ཚུལ་ཡོང་ཁུངས་གཞན་ཞིག་ལ་གཞིགས་ན། འཇོ་མདའ་གཡུ་ལུང་གི་ཟངས་ཀྱི་གཏེར་ཁ་དེ་ནི་འཛམ་གླིང་དུ་ཡོད་པའི་ཟངས་ཀྱི་གཏེར་ཁ་ཆེ་གྲས་ཀྱི་ཁོངས་སུ་གཏོགས་ཤིང་། རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་1.8ཡོད་པ་དང་། ལོ་རེར་ཟངས་ཀྱི་གཏེར་ཏོན་འབུམ་གཅིག་ཙམ་བརྐོ་བཞིན་ཡོད་པའི་འགྲེལ་བཤད་བརྒྱབ་ཡོད་པ་དང་། ལོ་རེར་ཡོང་འབབ་ཨ་སྒོར་ས་ཡ་གཉིས་དང་ཕྱེད་ཀ་ཙམ་ཡོང་གི་ཡོད་པའི་འགྲེལ་བཤད་བརྒྱབ་འདུག། ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་གེ་ལཱ་ཝི་གྱིས་བཤད་པ་ཡིན་ན། ཡུ་ཁི་རན་གྱི་སྲིད་འཛིན་གྱི་འོས་ཤོག་མང་པོ་ཐོབ་མཁན་སྐུ་ཞབས་པེ་ཁྲོ་པོ་རོ་ཤེན་ཀོ་དང་མཉམ་དུ་ར་ཤི་ཡའི་སྲིད་གཞུང་གྲོས་མོལ་བྱེད་པའི་གྲ་སྒྲིག་ཡོད་ཅེས་བཤད་ཡོད་པ་རེད། ར་ཤི་ཡའི་ཕྱི་སྲིད་བློན་ཆེན་གྱིས་གསར་འགོད་ལྷན་ཚོགས་སྐབས་སུ། ང་ཚོས་ཡུ་ཁི་རན་གྱི་དབང་འཛིན་པ་དང་མཉམ་དུ་ཡུ་ཁི་རན་གྱི་བརྟན་ལྷིང་གི་ཆེད་དུ་གྲོས་མོལ་ངོ་མ་ཞིག་བྱེད་འདོད་ཡོད་ལ། དེ་ནི་ཡུ་ཁི་རན་གྱི་དཀའ་ངལ་སེལ་བའི་ཐབས་ལམ་ཡག་ཤོས་ཤིག་ལ་ངོས་འཛིན་བྱེད་ཀྱིན་ཡོད་ཅེས་བཤད་ཡོད་པ་རེད། ཡུ་ཁི་རན་གྱི་འོས་འདེམས་ལྷན་ཁང་གིས་གསལ་བསྒྲགས་སྤེལ་བ་ལྟར་ན། སྐུ་ཞབས་པོ་རོ་ཤེན་ཀོ་ལ་མཐའ་མའི་འོས་བསྡུ་མ་བྱས་གོང་ནས་འོས་ཤོག་གི་བརྒྱ་ཆ་54ཐོབ་ཡོད་པ་གསལ་བསྒྲགས་བྱས་ཡོད་པ་དང་། སྐུ་ཞབས་པོ་རོ་ཤེན་ཀོ་གྱིས་ཀྱང་ར་ཤི་ཡ་དང་མཉམ་དུ་གྲོས་མོལ་བྱེད་པའི་གྲ་སྒྲིག་ཡོད་ཅེས་གསལ་བསྒྲགས་སྤེལ་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་ཕུའུ་ཏིན་གྱིས་ཐེངས་འདིར་འོས་བསྡུ་ལ་མཇུག་འབྲས་ཅི་ཞིག་བྱུང་ཡང་ངོས་ལེན་ཡོད་ཅེས་ཁས་ལེན་བྱས་ཡོད་པ་དང་། དེར་མ་ཟད། ཡུ་ཁི་རན་གྱི་འགོ་ཁྲིད་གསར་པས་ཡུ་ཁི་རན་གྱི་ཁ་བྲལ་རིང་ལུགས་པར་དམ་དྲག་བྱེད་བཞིན་པའི་དམག་དཔུང་ཕྱིར་འཐེན་བྱེད་པའི་རེ་བའང་ཡོད་ཅེས་བཤད་འདུག། རེས་གཟའ་ཕུར་བུའི་ཉིན་བོད་ཀྱི་ཆབ་སྲིད་བཙོན་པ་ཡོན་ཏན་གྱི་བཙོན་འཇུག་གི་དུས་ཡུན་མ་རྫོགས་ཀྱང་ཁོང་བཙོན་གྲོལ་ཐོབ་སྟེ་ཕྱིར་རང་ཁྱིམ་དུ་ཕེབས་ཡོད་པའི་གནས་ཚུལ་ཐོན་འདུག། གནས་ཚུལ་མཁོ་སྤྲོད་པས་བཤད་པ་ལྟར་ན། ཆབ་སྲིད་བཙོན་པ་ཡོན་ཏན་ནི་2008ལོའི་ཞི་རྒོལ་ཆེན་མོའི་སྐབས་སུ་ལྔ་པའི་ཞི་རྒོལ་གྱི་ནང་དུ་མཉམ་ཞུགས་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་ནས་ལོ་9ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཁོང་གི་བཙོན་འཇུག་གི་དུས་ཡུན་མ་རྫོགས་ཀྱང་ཟླ་བ་འདིའི་ཚེས་22ཉིན་ཁོང་གློད་གྲོལ་བཏང་འདུག། ཁོང་ཕ་ཡུལ་དུ་འབྱོར་སྐབས་ཡུལ་མི་ཚོས་ཁོང་ལ་དར་སྐུད་འཐེན་ནས་བསུ་བ་བྱས་ཡོད་པ་རེད། ད་ལྟའི་ཆར་ཁོང་གི་བཙོན་འཇུག་གི་དུས་ཡུན་མ་རྫོགས་གོང་ལ་གློད་གྲོལ་གཏོང་དགོས་པའི་རྒྱུ་མཚན་དང་ཁོང་གི་གཟུགས་པོའི་གནས་སྟངས་སོགས་གསལ་བོར་མ་ཤེས་ཀྱང་། ཁོང་རང་ཁྱིམ་དུ་འབྱོར་ཏེ་ནང་མི་དང་ལྷན་འཛོམས་བྱུང་ཡོད་པའི་གནས་ཚུལ་ཐོན་འདུག། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།